ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་24་དང་ཕྱི་ལོ་2023་ལོའི་ཟླ་བ་3་པའི་ཚེས་16་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་གཉིས་པའི་སྐོར་དང་། མཉམ་འབྲེལ་རྒྱལ་ཚོགས་སུ་བོད་མིའི་སྐུ་ཚབ་ནས་བོད་དོན་གསུང་བཤད་གནང་བཞིན་པའི་སྐབས་རྒྱ་ནག་གཞུང་གི་སྐུ་ཚབ་ནས་འགོག་རྐྱེན་བཟོས་པའི་སྐོར། དཔལ་ལྡན་ཚོགས་གཞོན་མཆོག་གིས་Tibet Brief 2020་བོད་དོན་གནད་བསྡུས་ཞེས་ཨི་ཊ་ལི་སྐད་དུ་བསྒྱུར་བའི་དཔེ་དེབ་དབུ་འབྱེད་གནང་བའི་སྐོར། ཤེས་རིག་ལས་ཁུངས་ནས་བྱིས་པ་གསོ་སྐྱོང་དང་ཤེས་ཡོན་སློབ་གསོའི་ཐོག་སྔོན་འགྲོའི་དགེ་རྒན་རྣམས་ལ་ཟབ་ཁྲིད་པའི་ཟབ་སྦྱོང་ཞིག་གོ་སྒྲིག་གནང་བའི་སྐོར། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ལས་བྱེད་ཚེ་རིང་ནོར་བུ་ལགས་འགྲེམས་སྟོན་ཤེས་ཡོན་སློབ་སྟོན་པའི་ཚོགས་འདུར་མཉམ་ཞུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་རེས་གཟའ་ཕུར་བུའི་ཉིན་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་གཉིས་པའི་ཐོག་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་སྤྱི་མོས་ཀྱིས་གཏན་འབེབས་གནང་ཡོད་པ་རེད། ནི་འདིའི་ཐོག་ནས་ད་ལྟ་ང་ཚོ་གྲོས་ཆོད་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན་ཟེར་ཞུ་བ་ཡིན། གཞན་ཡང་ད་རིང་ལས་ཉིན་གཉིས་པའི་གྲོས་ཚོགས་སུ་དཔལ་འབྱོར་བཀའ་བློན་མཆོག་གི་སྔོན་རྩིས་གསུང་བཤད་དང་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་བཅས་སྙན་སྒྲོན་ཟིན་པར་སྤྱི་འཐུས་རྣམ་པས་བགྲོ་གླེང་གནང་ཡོད་པ་རེད། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་འདི་བཞིན་མུ་མཐུད་ཕྱི་ཚེས་25་བར་ལས་ཉིན་གྲངས་10འི་རིང་བསྐྱང་རྒྱུ་ཡིན་པ་རེད། ཁ་སང་རེས་གཟའ་ལྷག་པའི་ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་52་པའི་ཐོག་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་བོད་དོན་གསུང་བཤད་གནང་བཞིན་པའི་སྐབས་རྒྱ་ནག་གི་སྐུ་ཚབ་ནས་གཏམ་བཤད་ལ་འགོག་རྐྱེན་ཐེངས་མང་བཟོས་འདུག་ལྷན་ཚོགས་ཐོག་ལ་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་འཇིག་ཉེན་ཡོད་པའི་མི་རིགས་སྲུང་སྐྱོབ་ཚོགས་པའི་ཚབ་ཞུས་ཏེ་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པས་ཉེ་དུས་བོད་ནང་གི་འབྲོག་པའི་གནས་སྟངས་དང་འབྲེལ་སྙན་ཐོ་འདོན་སྤེལ་གནང་བར་ཐུགས་རྗེ་ཆེ་ཞུའི་གཏམ་བཤད་གནང་ཡོད་པ་རེད། Thank you, Madam Vice President. We thank the Special Rapporteur for the report and bring to her attention the situation of Tibetan nomads who are forcibly relocated from their We have a point of order from the Chinese delegation. You have the floor. 林女士。 Vice President, China has the reasons to question the identity of this representative. She's not from a member from this NGO. Rather, she is a separatist, anti-China separatist. Allowing her to conduct separatist activity severely violates the purposes and principles of the UN Charter. སྐུ་ཚབ་དོན་གཅོད་ཀྱིས་གཏམ་བཤད་གནང་བཞིན་པའི་སྐབས། རྒྱ་ནག་གཞུང་གི་སྐུ་ཚབ་ནས་འདི་ནི་ཁ་བྲལ་རིང་ལུགས་ཀྱི་ལས་འགུལ་བ་རེད་ཅེས་བཤད་དེ། མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཚོགས་ཐོག་ལ་གཏམ་བཤད་གནང་རྒྱུའི་གོ་སྐབས་གནང་བར། རྒྱལ་ཚོགས་ཀྱི་ཁྲིམས་སྒྲིག་དང་འགལ་ཡོད་ཚུལ་བཤད་དེ། གཏམ་བཤད་འཕྲལ་དུ་མཚམས་འཇོག་དགོས་པ་ལྷན་ཚོགས་ཀྱི་ཚོགས་གཞོན་ལ་ཞུ་སྐུལ་ཐེངས་མང་བྱས་འདུག། And are being forced to attend colonial-style residential schools. In this regard, UN experts have raised alarms on nearly 1 million Tibetan children being forced. I do apologize. We have another point of order from the Chinese delegation. You have the floor. 副主席女士。 Vice President, this representative severely undermines China's sovereignty and territorial integrity and severely violates the purposes and the principles of the UN Charter. China requests the Vice President to immediately stop the statement of this representative. འོན་ཀྱང་ལྷན་ཚོགས་སུ་ངོ་བཅར་ཡོད་པའི་ཨ་རིའི་སྐུ་ཚབ་ནས་སྐུ་ཚབ་དོན་གཅོད་ཀྱི་གཏམ་བཤད་ཀྱི་ནང་དོན་ཆ་ཚང་གསན་ཞིབ་མ་བྱས་པར། དེ་ལྟར་གཏམ་བཤད་ལ་འགོག་སྐྱོན་བཟོས་པ་ནི་ཚུལ་མིན་གྱི་བྱ་སྤྱོད་ཞིག་ཡིན་པ་གསུངས་ཤིང་། མུ་མཐུད་གཏམ་བཤད་གནང་བཅུག་དགོས་པ་གསུངས་ཡོད་ལ། ལྷན་ཚོགས་ཀྱི་ཚོགས་གཞོན་མཆོག་ནས་ཀྱང་སྐུ་ཚབ་དོན་གཅོད་ཀྱི་གཏམ་བཤད་དེ་བཞིན་རྒྱལ་ཚོགས་ཀྱི་ཁྲིམས་སྒྲིག་གང་ཡང་འགལ་མེད་པ་གསུངས་ཡོད་པ་རེད། གཞི་རྩའི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ད་རེས་ལྷན་ཚོགས་སུ་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཡི་འབྲོག་ས་བཙན་འཕྲོག་གིས་བོད་ཕྲུག་རྣམས་སྲིད་གཞུང་གིས་ཆེད་འཛུགས་བྱས་པའི་མི་སེར་སྤེལ་ཡུལ་གྱི་གཏན་འཇགས་སློབ་གྲྭ་ཁག་གི་ནང་སློབ་འཇུག་བྱས་ཤིང་། བོད་མི་ཡི་གཞི་རྩའི་རིག་གཞུང་སྲུང་སྐྱོབ་ཀྱི་རང་དབང་ལ་རྡོག་རོལ་ཆེན་པོ་གཏོང་བཞིན་པའི་གནད་དོན་ཁག་བསྐྱར་དུ་གསལ་སྟོན་དང་སྦྲགས། མཉམ་འབྲེལ་རྒྱལ་ཚོགས་ནས་རྒྱ་ནག་གཞུང་ལ་བོད་མི་སྤྱི་དང་ལྷག་པར་དུ་འབྲོག་པ་ཚོའི་རིག་གཞུང་སྲུང་སྐྱོབ་ཀྱི་རང་དབང་ལོངས་སུ་སྤྱོད་ཐུབ་སླད། རྒྱ་ནག་གཞུང་ལ་ལམ་སྟོན་ཁ་གསལ་ཞིག་གནང་དགོས་པའི་རེ་སྐུལ་ཞུས་འདུག། We would like to request the Special Rapporteur to issue clear guidelines and recommendations to the Chinese government to protect the cultural rights of Tibetans and, in particular, the rights of the Tibetan nomads who are forcibly relocated from their traditional lands with cultural heritage. ཉེ་དུས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་ཨི་ཊ་ལིར་གཞུང་འབྲེལ་འཚམས་གཟིགས་གནང་བའི་སྐབས། ཨི་ཊ་ལིའི་རྒྱལ་ས་རོམ་དུ་རྒྱལ་སྤྱིའི་ཁྲིམས་དོན་མཁས་པ་སྐུ་ཞབས་Michael van Walt van Praag ལགས་ཀྱིས་བརྩམས་པའི་Tibet Brief 2020་བོད་དོན་གནད་བསྡུས་ཞེས་ཨི་ཊ་ལི་སྐད་དུ་བསྒྱུར་བའི་དཔེ་དེབ་དབུ་འབྱེད་གནང་ཡོད་པ་རེད། དཔེ་དེབ་དབུ་འབྱེད་ཀྱི་མཛད་སྒོ་དེ་བཞིན་ཨི་ཊ་ལི་དང་བོད་མཛའ་འབྲེལ་ཚོགས་པས་གོ་སྒྲིག་གནང་ཞིང་། ཚོགས་པའི་ཚོགས་གཙོ་སྐུ་ཞབས་Claudio Cordelli ལགས་ཀྱིས་བོད་ནང་གི་དངོས་ཡོད་གནས་སྟངས་སྐོར་ལ་གོ་རྟོགས་སྤེལ་རྒྱུར་ཚོགས་པའི་ངོས་ནས་མུ་མཐུད་འབད་བརྩོན་གནང་བཞིན་ཡོད་པའི་སྐོར་ལ་གསུངས་འདུག། གཞན་ཡང་མཛད་སྒོའི་ཐོག་ལ་རྩོམ་པ་པོ་དང་ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་Piero Veni ལགས་དང་སྐུ་ཞབས་Michael Van Walt ལགས་དེ་ནང་བཞིན་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་བཅས་ནས་ཀྱང་གསུང་བཤད་གནང་འདུག། བོད་དོན་གནད་བསྡུས་2020ཞེས་པའི་དཔེ་དེབ་ཨི་ཊ་ལི་སྐད་དུ་བསྒྱུར་རྒྱུའི་ལས་གཞི་དེ་བཞིན་ཨི་ཊ་ལི་དང་བོད་མཛའ་འབྲེལ་ཚོགས་པས་འགན་འཁུར་དང་ཨི་ཊ་ལི་ནང་པའི་མཐུན་ཚོགས་ཀྱིས་དཔལ་འབྱོར་མཐུན་འགྱུར་གནང་བ་ཞིག་རེད་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བྱིས་པ་གསོ་སྐྱོང་དང་ཤེས་ཡོན་སློབ་གསོའི་ཐོག་ལ་སྔོན་འགྲོའི་དགེ་རྒན་རྣམས་ལ་ཟབ་ཁྲིད་པའི་ཟབ་སྦྱོང་ཞིག་ཉེ་དུས་ཕྱི་ཚེས་14ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་དབུ་འཛུགས་གནང་འདུག། ཟབ་སྦྱོང་དེའི་དབུ་འབྱེད་མཛད་སྒོར་ལུགས་ཟུང་བསམ་གྲུབ་གླིང་དང་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་ལས་ཚབ་དང་དེ་ནང་བཞིན་སྦེལ་ཀོབ་སམ་བྷོ་ཊ་སློབ་གྲྭ་དང་བདེ་སླར་CBB སམ་བྷོ་ཊ་ཉིན་སློབ་བཅས་ཀྱི་སློབ་སྤྱི་དང་དགེ་ཆེ་རྣམ་པ་ལྷན་ཞུགས་གནང་འདུག། སྐབས་དེར་བྱིས་པ་གསོ་སྐྱོང་དང་ཤེས་ཡོན་སློབ་གསོའི་ཟབ་སྦྱོང་གི་འབྲེལ་མཐུད་པ་འཇམ་དབྱངས་དབང་རྒྱལ་ལགས་ཀྱིས་བྱིས་པ་གསོ་སྐྱོང་དང་ཤེས་ཡོན་སློབ་གསོའི་གལ་གནད་སྐོར་ལ་ངོ་སྤྲོད་བཅས་གནང་འདུག། ཕྱི་ཚེས་14ནས་18བར་ཉིན་གྲངས་ལྔའི་རིང་གོ་སྒྲིག་ཞུས་པའི་ཟབ་སྦྱོང་འདིའི་ནང་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་དང་བདེ་སྐྱིད་སླར་གསོ། མོན་གྷོ་འདོད་རྒུ་གླིང་། ཀོ་ལི་གྷལ་དོན་ལྡན་གླིང་། ཧུན་སུར་རབ་རྒྱས་གླིང་། མེའོ་ཆོས་འཕེལ་གླིང་། ཏེ་ཛུ་དར་རྒྱས་གླིང་། བསྟན་འཛིན་སྒང་བཅས་ནས་སྔོན་འགྲོའི་དགེ་རྒན་14མཉམ་ཞུགས་གནང་འདུག། ཉེ་དུས་ཕྱི་ཚེས་9དང་10ཉིན་གྲངས་གཉིས་ཀྱི་རིང་རྒྱ་གར་གྱི་གྲོང་ཁྱེར་མུམ་བའི་ནང་འགྲེམས་སྟོན་ཤེས་ཡོན་སློབ་སྟོན་པའི་ཚོགས་འདུ་ཞིག་ཚོགས་འདུག་པ་དང་། ཚོགས་འདུའི་ཐོག་ལ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་གི་ལས་བྱེད་ཚེ་རིང་ནོར་བུ་ལགས་མཉམ་ཞུགས་གནང་འདུག། ཚོགས་འདུ་དེའི་དམིགས་ཡུལ་གཙོ་བོ་ནི་རྒྱ་གར་ནང་གི་འགྲེམས་སྟོན་ཁང་ཡོངས་དང་མཉམ་འབྲེལ་གྱིས་རྒྱ་གར་དུ་འགྲེམས་སྟོན་ཤེས་ཡོན་སློབ་སྟོན་པའི་གླེང་སྟེགས་ཤིག་བསྐྲུན་སླད་གོ་སྒྲིག་གནང་བ་ཞིག་རེད་འདུག་ལ། ད་ཐེངས་ཀྱི་ཚོགས་འདུའི་ཐོག་ལ་ཤེས་ཡོན་སློབ་སྟོན་པ་30ཙམ་དང་རྒྱ་གར་ནང་རྟེན་གཞི་བྱས་པའི་གཞུང་དང་གཞུང་ཁོངས་མ་ཡིན་པའི་འགྲེམས་སྟོན་ཁང་ཁག་གི་ཆེད་ལས་པ་རྣམ་པ་སོགས་མཉམ་ཞུགས་གནང་འདུག། སྐབས་དེར་བོད་ཀྱི་འགྲེམས་སྟོན་ཁང་གི་ལས་བྱེད་ཚེ་རིང་ནོར་བུ་ལགས་ཀྱིས་བོད་ཀྱི་འགྲེམས་སྟོན་ཁང་གི་སྐོར་ཚོགས་བཅར་བ་རྣམས་ལ་སྤྱན་བསྟར་ཞུས་པ་མ་ཟད། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ངོ་སྤྲོད་བཅས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དོན་ཚན་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།